རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་22་དང་། ཕྱི་ལོ་2024་ལོའི་ཟླ་བ་དྲུག་པའི་ཚེས་28། རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ལ་བི་ཧར་མངའ་སྡེ་ཡི་རཱཇ་གིར་གྲོང་ཁྱེར་དུ་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་གསར་རྒྱག་ལེགས་གྲུབ་ཀྱི་དབུ་འབྱེད་གནང་བར་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་ཡོད་པ་རེད། གསུང་འཕྲིན་ནང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་ནི་ཤེས་ཡོན་གྱི་བསྟི་གནས་ཤིག་ཡིན་ལ། དེའི་ནང་དུ་དེང་གི་དུས་སུ་མེད་དུ་མི་རུང་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་སྙིང་རྗེ་དང་འཚེ་བ་མེད་པའི་ལམ་སྲོལ་ཐོག་ལ་སློབ་ཁྲིད་གཙོ་བོར་གྱུར་པའི་ལྟ་གྲུབ་དང་། ཚན་རིག་ཨང་རྩིས། སྨན་གཞུང་བཅས་ཀྱི་སློབ་གཉེར་གནང་བའི་བསྟི་གནས་ཤིག་ཡིན་པ་འཁོད་འདུག་ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་གོང་མཐོར་གཏོང་ཐབས་དང་ནང་སེམས་ཀྱི་ཞི་བདེ་བསྐྲུན་རྒྱུའི་གཞི་རྩ་དེ་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་ལག་བསྟར་གོང་འཕེལ་ཡོང་ཐབས་སུ་མགོན་པོ་གང་ཉིད་ནས་ཐུགས་ཁུར་ཆེ་བཞེས་མཛད་དང་མཛད་མུས་ཡིན་སྐོར་གསུངས་ཤིང་། ལོ་རྒྱུས་རང་བཞིན་ལྡན་པའི་ས་གནས་དེར་ནཱ་ལེནྡྲའི་གཙུག་ལག་སློབ་གཉེར་ཁང་གསར་འཛུགས་གནང་བར་ངོ་མཚར་སྐྱེས་ཡོད་པ་ཞིག་ཡིན་ཞེས་བཀའ་སྩལ་འདུག་གཟའ་འཁོར་འདིའི་ནང་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ནས་སྐུ་ཞབས་ཨོམ་བིར་ལ་མཆོག་སླར་ཡང་རྒྱ་གར་གྲོས་ཚོགས་འོག་མའི་ཚོགས་གཙོར་བདམས་ཐོན་བྱུང་བར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། དེ་ཡང་དཔལ་ལྡན་ཚོགས་གཙོ་མཆོག་གི་འཚམས་འདྲིའི་ནང་ལ་སྐུ་ཞབས་ཁོང་ད་ལན་སླར་ཡང་རྒྱ་གར་གྲོས་ཚོགས་འོག་མའི་ཚོགས་གཙོར་བདམས་ཐོན་བྱུང་བ་དེས་སྐུ་ཞབས་ཁོང་གིས་དབུ་ཁྲིད་གནང་ཕྱོགས་ལ་ཡིད་ཆེས་གནང་གི་ཡོད་པ་གསལ་པོར་མངོན་ཐུབ་ཅེས་དང་། འདས་པའི་ལོ་ངོ་60་ལྷག་གི་རིང་འདིར་རྒྱ་གར་གཞུང་མང་གཉིས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བཙན་བྱོལ་བོད་མི་རྣམས་ལ་མཐུན་འགྱུར་དང་བོད་དོན་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་འབུལ་ཞུས་པ་དང་སྦྲགས། བོད་རྒྱའི་དཀའ་རྙོག་སེལ་བའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་མུ་མཐུད་རྒྱབ་སྐྱོར་ཡོང་བའི་རེ་སྐུལ་ཞུས་འདུག་ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྐུ་ཞབས་ཨོམ་བིར་ལ་མཆོག་རྒྱ་གར་གྲོས་ཚོགས་འོག་མའི་ཚོགས་གཙོར་བདམས་ཐོན་བྱུང་བར་བོད་མི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་དང་སྦྲགས། འདས་པའི་ལོ་ཡུན་ནང་ལ་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པས་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་བར་བཀའ་དྲིན་རྗེས་དྲན་ཞུས་འདུག་ལ། སྐུ་ཞབས་ཁོང་གི་དབུ་ཁྲིད་འོག་ལ་ཆབ་སྲིད་ཀྱི་ལངས་ཕྱོགས་སྣ་མང་ལྡན་པའི་རྒྱ་གར་གྲོས་ཚོགས་འདི་མང་མོས་ཐོག་ནས་ཡར་རྒྱས་ཀྱི་ཕྱོགས་སུ་བསྐྱོད་རྒྱུ་ནི་རྒྱ་གར་གྱི་མང་གཙོའི་ལྟ་གྲུབ་སྲ་བརྟན་དུ་གཏོང་བར་གནད་འགག་ཆེན་པོ་ཆགས་ཡོད་པ་བརྗོད་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨ་རིར་ཞབས་པུས་སྨན་བཅོས་ཆེད་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་བཞིན། འཛམ་གླིང་ས་ཕྱོགས་གང་སར་གནས་འཁོད་བོད་མི་རྣམས་ནས་སྐུ་ཡི་འཕྲོད་བཞེས་སླད་ཞབས་རིམ་གསོག་སྒྲུབ་ཞུ་མུས་ཡིན་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་རིར་ཞབས་པུས་སྨན་བཅོས་ཆེད་ཆིབས་ཐོན་མཛད་ཡོད་པ་བཞིན། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་མི་སྤྱི་བོ་གནམ་བསྟན་པ་ཡོངས་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་སོགས་ཚང་མས་མགོན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་ཆེད་དུ་ཞབས་རིམ་གསོག་སྒྲུབ་དང་སྨོན་ལམ་གསུང་འདོན་གནང་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཆ་མཚོན་པ་ཡིན་ན། ད་རིང་སྤྱི་ཟླ་དྲུག་པའི་ཚེས་28་ཉིན་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཐུན་འགྱུར་གོ་སྒྲིག་འོག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་འཕྲོད་བཞེས་ཆེད་དུ་ཞབས་རིམ་གསོག་སྒྲུབ་གནང་བཞིན་ཡོད་པ་རེད། ཞབས་རིམ་སྙན་སྒྲོན་ཞུ་ཡ་དེའི་དུས་ཚོད་དེ་ད་རིང་ཆུ་ཚོད་7་དང་ཕྱེད་ཀ་ནས་ད་ཉིན་ཆུ་ཚོད་5་པ་བར་དུ་ཚུགས་ཡ་ཅིག་བྱས། འོ་འདིའི་ནང་ལ་ཡ་དེ་ད་སྡེ་ཚན་དང་པོ་དེ་ལ་སངས་རྒྱས་སྨན་བླ། སྨན་བླ་བདེ་གཤེགས་བརྒྱད་ཀྱི་མཆོད་བསྟོད། འོ་འདི་འདྲ་ཅིག་གི་ཐོག་ནས་སྨན་བླའི་ཆོ་ག་ད་མདོ་ཆོག་ཡིད་བཞིན་དབང་རྒྱལ་ཟེར་སྨན་བླ་རྒྱས་པ་དེ་དང་འབྲེལ་ནས་གཟུངས་སྔགས་གསོག་སྒྲུབ་ཞུ་ཡ་དེ་གཅིག་དེ་དང་མཉམ་དུ་ལ་ཉིན་གུང་རྒྱབ་ལ་ཡ་དེ་ད་སྒྲོལ་མའི་ཆོ་ག་སྒྲོལ་མ་མཎྜལ་ཞི་ཆོག་དང་འབྲེལ་བའི་སྒོ་ནས་སྒྲོལ་མ་གསོག་སྒྲུབ་གནང་ཡ་གཅིག་ལྷག་པར་དུ་དམིགས་བསལ་གྱི་ད་འཕྲིན་ལས་མྱུར་བའི་རྗེ་བཙུན་སྒྲོལ་མའི་སྒྲོལ་མ་མཚན་སྐྱོང་ཟེར་ཡ་ཅིག་འོ་འདུག་བྱས་ནས་དགོང་དག་ནས་ཚོགས་ནས་སང་ཉིན་ཆུ་ཚོད་5་པ་བར་དུ་འདུག་བྱས་ནས་ཚུགས་གནང་ཡ་རེད། གཙོ་བོ་དེ་གའི་དེ་རྩ་བའི་བླ་མའི་སྐུ་ཕྱྭའི་ཞབས་རིམ་འོ་འདུག་བྱས་ནས་སྒྲུབ་ཀྱི་ཡོད་དུས་ཙང་ནས་རྩ་བའི་བླ་མ་རང་རྒྱལ་དབང་ཐམས་ཅད་ཀྱི་འཕྲིན་ལས་གཅིག་ཏུ་བསྡུས་པའི་ངོ་བོ་ལ་ཡ་ག་དེ་བལྟས་ནས་ཐུགས་རྗེ་བསྐུལ་ཡ་དང་ ང་རང་ཚོའི་ཚོགས་དང་བསོད་ནམས་བསགས་པའི་སྒོ་ནས་གང་བསགས་པའི་དགེ་བ་འདི་བླ་མའི་སྐུ་ཚེ་བརྟན་པ་བསྟན་པ་རྒྱས་པ་འགྲོ་བ་བདེ་བ། ལྷག་པར་དུ་ཨ་ནི་རྩ་བའི་བླ་མ་མཆོག་གི་ཚུལ་ལྡན་ཨ་ནི་སྐུའི་ད་སྨན་བཅོས་ཀྱི་འཕྲོད་བཞེས་དེ་གའི་དེ་ཚང་མ་ལེགས་པར་གྲུབ་ནས་ཨ་ནི་བཀྲ་ཤིས་ལོ་ལེགས་སྒོ་ནས་འདིར་ཞབས་སོར་འཁོད་ཡ་ཅིག་དང་། མདོར་ན་རང་ཅག་རྣམས་ཀྱི་གནས་སྐབས་དང་མཐར་ཐུག་གི་འདོད་དོན་ཐམས་ཅད་བདེ་བླག་ཏུ་འགྲུབ་ཡག་གི་ཆེད་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་ཨ་ནི་མཁན་བླ་འདུས་མང་དང་བཅས་པ་དབུ་བཞུགས་ཐོག་ལ་ཡ་དེ་སེར་སྐྱ་མི་མང་མང་པོ་ཅིག་མཉམ་དུ་འཛོམས་བྱས་དེ་ལ་ཡ་དེ་ཞབས་རིམ་ད་ལྟ་གནང་དང་གནང་བཞིན་པ་བྱས། དེ་རིང་དགོང་དག་ཡང་སྒྲོལ་མ་མཚན་འཁྱོངས་ཅིག་བྱས་གནང་ཡ་ཆེད་དུ་རེད། དེ་ཡིན་དུས་གསན་གཟིགས་གནང་མཁན་ཚང་མས་ཡང་དེ་དང་འབྲེལ་ནས་ཐུགས་སྨོན་རྒྱ་གང་ཆེ་གནང་བ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་ཡོད། ད་ག་ནང་བཞིན་ད་རིང་ཉིན་རྒྱབ་ཏུ་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་ལ་བཞུགས་སྒར་ཁུལ་གྱི་ཧིན་རྡུ་དང་སིག་ཁ་ཆེ། ད་ག་ནང་བཞིན་ནང་པ་བཅས་ཀྱི་དབུ་ཁྲིད་ཁག་ཅིག་ལྷན་འཛོམས་ཐོག་ནས་རྒྱལ་བ་རིན་པོ་ཆེ་མཆོག་གི་ཞབས་པུས་སྨན་བཅོས་ལམ་ལྷོང་ཡོང་བའི་ཆེད་དུ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་སོ་སོའི་ནང་ལ་ཡང་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་ཞུ་མུས་ཡིན་པ་ལྟར། ད་རིང་རེས་གཟའ་པ་སངས་ཉིན་རྒྱབ་ཆུ་ཚོད་2པ་ནས་5པ་བར་ལས་ཁུངས་སོ་སོའི་ནང་ལ་ཡང་གནས་ཆུང་ཆོས་རྒྱལ་ཆེན་མོའི་བཀའ་ལུང་བཞིན་སྨན་བླའི་གཟུངས་སྔགས་འགྲོ་གང་ཆེ་གསོག་སྒྲུབ་ཞུས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལམ་ལྷོང་དང་སྐུ་ཡི་འཕྲོད་བཞེས་ཆེད་དུ་གནས་ཡུལ་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་དང་དགོན་སྡེ་ཁག་རེད། སློབ་གྲྭ་ཚོགས་སྐྱིད་གཙོ་བོར་བྱས་པའི་ས་གནས་མི་མང་དང་ཕྱི་རྒྱལ་ཡུལ་གྲུ་སུད་སི་དང་འཇར་མ་ནི། ཨོ་སི་ཀྲི་ཡ། ཨ་རི། ཁེ་ན་ཌ། ཧྥ་རན་སི་སོགས་སུ་གནས་འཁོད་བོད་མི་དང་ཧི་མ་ལའི་རི་རྒྱུད་ཀྱི་དད་ལྡན་མང་ཚོགས་མཉམ་འཛོམས་ཐོག་ནས་ཞབས་རིམ་གསོག་སྒྲུབ་དང་སྨོན་ལམ་གསུང་འདོན་གནང་དང་གནང་མུས་ཡིན་པ་རེད། གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ནང་དུ་ཞབས་པུས་སྨན་བཅོས་ཆེད་བཞུགས་སྒར་རྡ་ས་ནས་ཕྱི་ཚེས་21ཉིན་ལ་ཆིབས་ཐོན་མཛད་ཡོད་པ་དང་། ཕྱི་ཚེས་23ཉིན་ཨ་རིར་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་ལ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་སྤྱི་ཚོགས་ཡར་རྒྱས་ཐེབས་རྩ་དང་ཨ་རིའི་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་གོ་སྒྲིག་འོག་ལ་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ནོར་བུ་གླིང་ཁར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་སྒྲིག་འཛུགས་སྲ་བརྟན་གྱི་ལས་འཆར་དང་འབྲེལ་བའི་སློབ་སྟོན་ཚོགས་ཆུང་གི་ཚོགས་འདུ་ཐེངས་དྲུག་པ་དེ་སྐོང་ཚོགས་གནང་ཡོད་པ་རེད། ཚོགས་འདུའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙོས་པའི་ཨ་རིའི་USAIDརོགས་ཚོགས་ཀྱི་ལས་འཆར་དོ་དམ་ཆེད་ལས་པ་ལྕམ་སྐུ་རཱ་དྷ་རཱ་ནི་ཐ་ཀུ་རི་ཡ་ལགས་དང་། བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་དང་དྲུང་འཕར་རྣམ་པ། རྒྱ་གར་དུ་གནས་འཁོད་རྒྱལ་ཡོངས་མང་གཙོ་ལྟེ་གནས་ཁང་གི་འགན་འཛིན་ལྕམ་སྐུ་ལི་ལ་མ་ལུ་ཀུད་ལ་ལགས། ལས་ཁུངས་ཁག་གི་ལས་འཆར་དང་འབྲེལ་བའི་ལས་བྱེད་རྣམ་པ་ལྷན་འཛོམས་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་སྐབས་དེར་ལས་གཞིའི་ལས་འཆར་ཁག་ཐབས་ཇུས་ལྡན་པའི་སྒོ་ནས་འཆར་གཞི་བསྒྲིགས་པ་ཡིན་ན་ཕུགས་རྒྱང་རིང་པོར་དོན་ཕན་ལྡན་པ་ཡོང་ངེས་ཡིན་སྐོར་གསུངས་ཤིང་། བོད་མིའི་སྒྲིག་འཛུགས་ཀྱི་ནུས་པ་གོང་འཕེལ་དང་འཛིན་སྐྱོང་སྲ་བརྟན་གཏོང་བའི་ལས་འཆར་དེ་བཞིན་འཆར་གཞི་ལྡན་པའི་སྒོ་ནས་འཆར་འགོད་གནང་རྒྱུ་གལ་འགངས་ཆེན་པོ་ཡིན་པའི་ལམ་སྟོན་གནང་ཡོད་པ་རེད། ད་རིང་ཕྱི་ཚེས་28རེས་གཟའ་པ་སངས་ཉིན་སྤྱི་ཟུར་འཇིགས་མེད་འབྱུང་གནས་ལགས་ཀྱིས་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་རྩིས་བཞེས་གནང་ཡོད་པ་རེད། དེ་ཡང་ལྡི་ལི་སྐུ་ཚབ་དོན་གཅོད་ལས་ཚབ་དོན་ཁང་གི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་དང་ཚབ་གསར་སྐུ་ཚབ་དོན་གཅོད་སྤྱི་ཟུར་འཇིགས་མེད་འབྱུང་གནས་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་ཡོད་པ་དང་། སྐབས་དེར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་སྤྲོད་དཔང་གནང་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་འདིར་སྐུ་ཚབ་དོན་གཅོད་གསར་ཕེབས་ཀྱི་མཛད་སྒོ་ཞིག་ཚོགས་འདུག་པ་དང་། སྐབས་དེར་ལྡི་ལི་བོད་སྒར་བསམ་ཡས་གླིང་གི་ས་གནས་འགོ་འཛིན་གཙོས་པའི་རྒྱ་བལ་འཐུས་མི་དང་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་སོགས་ལྷན་འཛོམས་གནང་འདུག། ལྡི་ལི་སྐུ་ཚབ་དོན་གཅོད་གསར་ཕེབས་སྤྱི་ཟུར་འཇིགས་མེད་འབྱུང་གནས་ལགས་ནི་ཕྱི་ལོ་1962ལོ་ལ་བོད་ནས་བྲོས་བྱོལ་གྱིས་ལ་དྭགས་སུ་འབྱོར་རྗེས་མ་སུ་རི་དང་པན་ཇི་མ་རི་སློབ་གྲྭར་བསྐྱོད་པ་དང་། ཕྱི་ལོ་1983ལོ་ལ་བཙན་བྱོལ་བོད་གཞུང་དུ་འཛུལ་ཞུགས་ཀྱིས་ཐོག་མར་ཀོ་ལི་གྷལ་མཉམ་འབྲེལ་དྲུང་ཆེ་དང་རིམ་པས་ཧུན་སུར་ས་གནས་འགོ་འཛིན། སྦེང་ལོར་ལྷོ་སྤྱི། ཕྱི་ལོ་1995ནས་ལོ་ངོ་14རིང་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ཆུང་དང་རྩིས་ཞིབ་དྲུང་ཆེ་སོགས་ཀྱི་ལས་ཁུར་རིམ་པ་ཞུས་འདུག། དེ་བཞིན་སྐབས་15པའི་སྤྱི་འཐུས་ཀྱི་ལས་ཁུར་ཞུས་པ་སོགས་ཁྱོན་མི་ལོ་37ཙམ་གྱི་རིང་ལ་སྲི་ཞུ་བསྒྲུབས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཁྱབ་ཁོངས་བོད་ཀྱི་ཆོས་སྡེ་དང་རིག་གཞུང་ལྟེ་གནས་ཁག་ཏུ་ཡོད་པའི་བོད་ཀྱི་གནའ་བོའི་དཔེ་ཆ་རྙིང་པ་དང་རྩ་ཆེའི་ཡིག་རིགས་ཁག་དུས་དང་འཚམ་པའི་ཉར་ཚགས་དང་སྲུང་སྐྱོབ་ཆེད་དུ་བོད་ཀྱི་གྲངས་འཛིན་དཔེ་མཛོད་གསར་བཟོའི་ལས་གཞི་ཞིག་སྤེལ་མུས་ཡིན་པ་ལྟར། སྤྱི་ཟླ་5པའི་ཚེས་15ནས་21བར་བཞུགས་སྒར་ཉེ་འཁོར་གྱི་དགོན་སྡེ་ཁག་བདུན་གྱི་ཡིག་ཚགས་རྟོག་ཞིབ་ལེགས་གྲུབ་ཟིན་འདུག། དེ་ཡང་ཆོས་རིག་ལས་ཁུངས་ནས་སྔ་འགྱུར་ཤུག་གསེབ་བཙུན་དགོན་དང་། ཟབ་གསང་ཆོས་འཁོར་གླིང་། དགའ་ལྡན་ཆོས་གླིང་། སྐྱིད་རོང་བཀྲ་ཤིས་ཆོས་གླིང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་། རྡ་ས་བོད་ཀྱི་དཔེ་མཛོད་ཁང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་བཅས་སུ་ཡིག་ཚགས་རྟོག་ཞིབ་དང་འབྲེལ། དཔེ་མཛོད་དོ་དམ་པ་རྣམས་ལ་TLMSམཉེན་ཆས་བཀོལ་སྤྱོད་བྱེད་ཕྱོགས་དང་། དཔེ་མཛོད་སྟངས་འཛིན་བྱེད་ཕྱོགས་ཀྱི་མ་ལག་སྒྲིག་སྟངས། དེ་བཞིན་གྲངས་འཛིན་བསྒྱུར་འཇུག་བྱེད་ཐབས་སྐོར་ལ་རྒྱུས་སྟོན་གནང་བ་མ་ཟད། མཁོ་ཆས་ཁག་ཅིག་མཁོ་སྤྲོད་གནང་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།